ཨ་ཅག་ཞའོ་ཅིན། ཁ་ལག་ཞིམ་པོ་ཞིག་བཟོས་ཤག་ཡག་ཅག་ཨ། དེ་འདྲས་ཨ་ཡིན། ཁྱེད་རང་ཉིན་མཚན་གསུམ་ཞལ་ལག་མཆོད་ཡག་བྱུང་ཡོད་མ་རེད། གསོལ་གྲོན་བཅོམ་ཐག་ཆོད་ཙང་ག་རེ་མཆོད་ནའི་མཉེས་པོ་ཡོད་རེད། ཞའོ་ཅིན། མགྱོགས་པོ་ལོག་མར་ཤོག་དང་། ཨ་ཅག་ལགས་རེད་ཤག་ཏན་ཏན་སྦྲུལ་དེ་རྙེད་པ་རེད། ང་རང་ཚོ་ཕྱག་རོགས་ཐད་དུ་ཐད་དུ། སྐུ་ངོ། ཁྱེད་རང་ཁྱེད་རང་ལ་བྱུང་བ། ལྕམ་སྐུ་ཞབས། རང་ཁྱེད་ཆོག་མ་བྱུང་། ཁྱེད་ཆོག་མ་བྱུང་། ཁྱེད་སུ་ཁྱེད་རང་ངའི་སྲས་ཐག་ཆོད་ཡིན། ཞའོ་ཅིན། སྦྲུལ། སྦྲུལ་ཡོང་གི། ཞའོ་ཅིན། སྲས་ཞུ་ལ། སྲས་ཞུ་ལ། ཞའོ་ཅིན། མགྱོགས་ཡར་གདན་འདྲེན་ཞུས་དང་། ཡ། མགྱོགས་བྱེད་དང་། སྲས་ཞུ་ལ། ཁྱེད་རང་དྲན་པ་གསོས་གནང་དང་། ཨ་ཅག་ལགས། སྲས་སྐུ་ཞབས་ཡང་དྲན་པ་ཐོར་སོང་། ག་འདྲས་གནང་ག་ད་རེས་སྐྱོན་ཆ་གང་ཡང་མི་འདུག་གལ་ཆེན་མ་རེད། ཡ། སྐུ་ངོ། ཁྱེད་རང་ག་གནང་སོང་། ལྕམ་སྐུ་ཞབས། ང་གཉིད་ལམ་སྡུག་ཅག་ཞིག་བཏང་བྱུང་། རྨི་ལམ་ནང་སྦྲུལ་ཆེན་པོ་ཞིག་འདུག་གས། གསུངས་དང་། མ་རེད། སྦྲུལ་གཅིག་མ་རེད། གཉིས་རེད། དཀར་པོ་གཅིག་དང་སྔོན་པོ་ཞིག་འདུག་ཉལ་ཁྲིའི་ཞོགས་ལངས་རྗེས་ང་ཟ་རྩིས་བྱེད་ཀྱི། སྐུ་ངོ། ཞེད་སྣང་མ་རེད། འདི་ཕེབས་དང་། འདི་ཞུ་དང་། སྦྲུལ་ཆེན་པོ་འདི་ཁྱེད་རང་གིས་བསད་གནང་སོང་། ད་ཡོང་གི་མ་རེད། ངས་ཤེས་སོང་། ང་ཞེད་མི་འདུག་ང་ཞེད་མི་འདུག་གཟིགས་དང་། ཞེད་བྱས་རྔུལ་ནག་ཞིག་ལྟ་ཤོག་ཤག་ད་དུང་ཞེད་སྣང་མི་འདུག་ཨེ། ཨ་ཙི་ཞའོ་ཅིན། ཞའོ་ཅིན་གྱིས་བཤད་ད་རེད། ངས་ཁ་ནས་ཞེད་མི་འདུག་ཟེར་ག་བྱས་ནས་སེམས་གཏིང་ནས་ཞེད་ཙག་ཙག་བྱེད་ཀྱི། སྐུ་ངོ། བྱས་ན་འདུག་སེ་གནང་དང་། ཁྱེད་རང་ཁང་པ་འདིའི་ནང་ལ་བཞུགས་མ་ནུས་ན། ང་རང་གཉིས་ཁང་པ་གཞན་དག་ཅིག་ནང་སྤོས་གནང་དང་། འདུག་བྱས་ན་ཡག་པོ་འདུག་ཡང་གཉིད་ལམ་སྡུག་ཅག་དེ་འདྲས་བཏང་ན་ཁྱེད་རང་ཉལ་ཟེར་རེད། རྣམ་རྟོག་དགྲར་ལངས་ན། ཁང་སྟོང་རྐུ་མ་བཏང་ས། ཁྱེད་རང་དགོངས་པ་དེ་འདྲ་བཞེས་ཀྱི་བཞུགས་ན། ག་པར་སྤོས་ནའི་ཆ་རེད། ཞའོ་ཅིན། ཞའོ་ཅིན། དེ་ཤ་སྨན་རྫས་ཁང་སྒོ་ཕྱེ་བྱུང་ཡོད་མ་རེད། རང་ལམ་སང་ཕྱིན་རྗེས་བསྡུ་གསོག་ཞིག་རྒྱོབ་ཤིག་ད། སྨན་རྫས་ཁང་སྒོ་བརྒྱབ་རྗེས་བཞག་ན་ག་པར་ཡོང་གི་རེད། ད་རྒྱུགས་ན། སྐུ་ངོ། གནས་ཚུལ་ཚ་ཚ་ཚར་བ་རེད། ད་དགོངས་པ་བཞེས་ཀྱི་མ་བཞུགས། ཁྱེད་རང་ཁང་པ་ག་གེ་བཞུགས་ག་ངས་བསྡུ་གསོག་རྒྱག་པ་ཕྱིན་གོ། ཞའོ་ཅིན་གྱིས་བཤད་པ་རྒྱུ་མཚན་འདུག་སེམས་ཀྱི་བག་ཆགས་མ་ཡལ་ན། ག་པར་སྤོས་ནའི་ཁྱད་པར་ཡོད་མ་རེད། སྐུ་ངོ། དངོས་གནས་ཡིན། མོ་དེ་བུ་མོ་རེད་ཤག་བུ་མོ་རེད་འདུག་གས། ཨོ་རེད་ཤག་ཕི། མོ། མོ་རེད། ཕི་ཙི་ད། མོ་དེ་བུ་མོ་རེད་ཤག་དངོས་གནས་ཡིན། མོ་དེ་བུ་མོ་རེད་ཤག་ཉི་མ་ཁ་ཁ་ངོ་ག་ལ། བདུད་མོ་ག་པར་འདུག་ཁྱོད་རེད་རེད། ཁ་སང་སྨན་རྫས་ཁང་ནང་ནས་མོའི་མདོག་དེ་ངས་གསལ་ཐག་ཆོད་མཐོང་བྱུང་། ག་རེ། སེམས་ཞང་ཞང་ལ་བདུད་མོ་རེད། བདུད་མོ་ཡིན་ན་མཛེས་པོ་དེ་འདྲ་ག་པར་ཡོད་རེད། ངས་བལྟས་ན་རང་བདུད་ཡིན་འགྲོ་གོ། ཁྱོད་རང་ང་བདུད་རེད་ཟེར་གྱི་པས། ངས་ཁྱོད་བསད་ཆོག་ཉག་ཡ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 ། ད་ག་ཤོག་བསམ་ཤག་ཞའོ་ཤིན། ང་རང་གཉིས་ལོག་འགྲོ། ཞའོ་ཆིན། ཨ་ཅག་ལགས། ཕྱི་པོ་དེ་འདྲས་ལ་རང་ག་པར་འགྲོ་ཨ། ང་། དེང་གི་ཉི་མའི་གུང་ལ་རང་ལ་དམའ་འབེབས་བཏང་མཁན་མི་དེ་འཚོལ་ག་འགྲོ་གི། ཨ་ཅག་ལགས། ཁྱེད་རང་གིས་ཁོག་རྩིས་དེད་ན་བཀའ་འདྲི་གནང་དགོས་ཡ་འདུག་གས། ཞའོ་ཆིན། མི་དེ་རང་ལ་ཞེད་བྱས་སྨྱོ་ཆོག་པ་ཆོག་ཆགས་པ་རེད། ད་དུང་ཐུབ་ཚོད་བཤད་ན་ག་འདྲས། ངས་ཐུབ་ཚོད་བཤད་མེད། ཡིན་ནའི་མི་དེ་ག་ས་ག་ལ་ང་གཉིས་ནི་བདུད་མོ་རེད་སྐད་ཅོར་བརྒྱབ་ན། སུ་ཀྲོའུ་གྲོང་ལ་རྐང་པ་ག་འདྲས་བཙུགས་རེད། ངས་འདུག་སེ་ལྟ་དུས། མི་དེ་སྨྱོ་ནད་ལྗིད་པོ་རང་ཕོག་མི་འདུག་རང་གིས་བཅོས་ཐུབ་ཀྱི་རེད། ཨ་ཅག་ལགས། རེད་དེ། མི་དེས་སྨྱོ་ཐུབ་ཚོད་བྱས་སྐད་ཅོར་བརྒྱབ་ན་མི་ཚོས་སྨྱོན་པ་ངོས་འཛིན་བྱེད་རེད། གལ་སྲིད་སྨྱོ་ནད་དྲག་པ་ཡིན་ན་ང་ཚོ་ཚར་བ་རེད། རང་གིས་ན་ཚ་བཅོས་ཚར་སོང་ན། དངུལ་དེ་གས་མི་དེར་སྤྲད་ཤིག་སུ་ཀྲོའུ་ནས་ཁ་བྲལ་རྗེས་ས་ཆ་གཞན་དག་ཅིག་ཏུ་རྒྱུགས་ཟེར་ལབ། ཡོང་ང་། བྱས་ན་ང་ལམ་སང་འགྲོ་གི་ཡིན། ཨ་ཅག་ལགས། ཁྱེད་རང་ད་དུང་ཞུ་ཡག་ཞིག་ཡོད། ང་སྒུག་ཤོག་ཨ། ཝེ། ཝེ། གཉིད་སད་དང་། གཉིད་སད་དང་ཞེས། ཨ་ཙི། སུན་པོ་མ་བཟོས་དང་། དཀའ་ལས་ཁག་གི། ང་ཡར་ལངས་གི་མེད། གཉིད་ཁུག་གི། ཨ་ཙི། སུན་པོ་མ་བཟོས་དང་། བདུད་པོ་ཡོང་གི། རང་ད་དུང་གཉིད་མ་སད་ན་ཟས་ཡོང་། བདུད་མོ། བདུད་མོ་ག་པར་འདུག་ག་པར་འདུག་མིག་ཕྱེ་ཙམ་ཅིག་ལྟོས་དང་། ང་སུ་རེད་དོ། ཨ་ཙི། བདུད་མོ། ང་མ་གསོད་རོགས་བྱེད། ཐུགས་རྗེ་གཟིགས། ང་མ་གསོད་རོགས་བྱེད། ཐུགས་རྗེ་གཟིགས། ད་ག་བྱོས། ཁྱེད་རང་ག་པར་འགྲོ་ག་ལགས་སྲས་མོ་ལགས། ཐུགས་རྗེ་གཟིགས། ང་མ་བསད་རོགས་གནང་། ཐུགས་རྗེ་གཟིགས་ལགས། རང་ཤི་ཡོད་མ་རེད། ངས་རང་གནོད་སྐྱེལ་མི་ཡོང་། མགྱོགས་ཡར་ལོངས། ལོངས་ཤིག་རེད་དེ། རང་གིས་ང་གཉིས་སྐོར་མི་གཞན་དག་ལ་བཤད་ག་བྱས་ན། ངས་འགྱུར་མི་འགྱུར་བཏང་རྗེས། རྣམ་ཤེས་ཀྱི་གནས་ལ་འགྲོ་མ་ཐུབ་བཟོ་གི་ཡིན། ལགས་སྲས་མོ་ལགས། ང་མ་བསད་རོགས་བྱས་ན་ག་སུ་ནས་ད་ག་བྱེད་ཀྱི་ཡིན། ངས་ཁྱེད་རང་གི་ཞལ་ལ་ཉན་ཆོག་ཡོང་ང་། ངས་ཅིག་དྲིའོ། ད་ལྟ་ལམ་སང་ནང་མི་ཁྲིད་རྗེས་ས་གཞན་དག་ལ་རྒྱུགས་ཟེར་ན། རང་འགྲོ་འདོད་ཡོད་པས། འགྲོ་འདོད་ཡོད། ང་འགྲོ་གི་ཡིན། ངའི་ནང་ལ་མི་གཞན་དག་མེད། ངས་ལམ་སང་ཕྱིན་ཆོག་ཨ་ལས་སྒུག་དང་། ལགས་སྲས་མོ་ལགས། རང་ག་པར་འགྲོ་རྩིས་ཡོད། ང་རས་ཧ་གོ་མ་སོང་། རེད་དེ། ཁྱེད་རང་ཐུགས་ཁྲལ་མ་གནང་། ངས་གང་མགྱོགས་སུ་ཀྲོའུ་གྲོང་ནས་ཁ་བྲལ་རྗེས། ཐག་རིང་ས་སར་ཕྱིན་ཆོག་ག་པར་སླེབས་སླེབས་ཤིག་འགྲོ་གི་ཡིན་ལགས། དངུལ་དེ་གས་འཁྱེར་རྗེས་ལམ་སང་ཐོན་ཤིག་ལགས་སྲས་མོ་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ཅག་ལགས། ཞའོ་ཆིན། རང་ཕྱི་པོ་དེ་འདྲའི་ལས་བསྡད་ཡོང་རྗེས་དོན་དག་གལ་ཆེན་པོ་ག་རེ་བཤད་ཡ་ཡིན། ཨ་ཅག་ལགས་བཞུགས་དང་། ཨ་ཅག་ལགས། ངས་དྲན་ཡ་ལ་ཁྱེད་རང་གིས་དེ་སྔོན་སྲོག་སྐྱོབ་དྲིན་ཅན་བཀའ་དྲིན་གསོས་ཚར་ན། ང་གཉིས་ནི་བུ་ཚ་སྤངས་རྗེས་དབེན་པའི་ཡུལ་ལ་གྲོགས་པོ་སུ་ཞིག་ཡོང་གི་ཡིན་ཁྱེད་རང་གིས་གསུངས་བྱུང་། དེ་འདྲ་རེད་མ་རེད། གསུངས་དང་། རེད། ངས་ད་ག་བཤད་པ་ཡིན། རེད་དེ་ད་ཆ་ཁྱེད་རང་གིས་དམ་བཅའ་དེ་རྙེད་མེད་འགྲོ་བསམ་པས། ཞའོ་ཆིན། ང་རང་གཉིས་གཅེན་གཅུང་སོང་ཙང་སྐད་ཆ་ག་རེ་ཡོད་ནའི་ཁ་ཐུག་ཤོད་དང་། ལྐོག་མ་རེད། ཨ་ཅག་ལགས། ཁྱེད་རང་གིས་སོ་སོ་དགོངས་པ་མ་བཞེས་པ། ནད་བཅོས་གསོ་སྐྱོང་གནང་ཡག་དེ་རྩེ་དགུ་ཤོས་མིང་གྲགས་ཡོད་པའི་སྨན་པ་ཆགས་ཡག་ཆེད་དུ་རེད། ཡིན་ནའི་ད་ལྟ་ཁྱེད་རང་ལ་གཟུགས་པོ་ཕོག་ཡོད་ཙང་། རྒྱུན་རིང་པོ་འགྲོ་དུས་སྤུ་གུ་དེ་བློས་མ་ཐོངས་བྱས། འཇིག་རྟེན་ཕལ་པའི་ལམ་དེད་འོང་གི་རེད། ཞའོ་ཆིན། ངས་ཞུས་ཚང་མི་རབས་རྗེས་མ་སྐྱེད་སྲིང་བྱེད་རྒྱུའི་ཁས་ལེན་ཞུས་པ་ནས་བྱས། གནད་དོན་དེ་བསམ་བློ་བཏང་བ་ཡིན། ཁྱེད་རང་གིས་དགོངས་པ་བཞེས་གྲུབ་ན། ད་དུང་དེ་འདྲ་གནང་ཡག་ག་རེ། ཞུས་ཆེན་མི་བླ་མ་དཀོན་མཆོག་སོང་ཙང་། ཁོ་རང་གཅིག་པོ་གཡུག་བཞག་རྗེས། འགྲོ་ཕོད་ཀྱི་མི་འདུག་བྱས་ཙང་། བྱས་ཙང་། ཁོང་དང་མི་ཚེ་མཐའ་འཁྱོལ་གནང་རྒྱུའི་དམ་བཅའ་བཞག་པ་རེད། རེད་མ་རེད། ཁྱེད་རང་། ཁྱེད་རང་ལ་ག་འདྲ་ཞུས་ན་དགའ་གི་རེད། ཞའོ་ཆིན། ངས་ཁས་བླངས་རྒྱབ་སྐྱོར་བྱས་སོང་། ཚིག་པ་མ་ཟ་རོགས། གལ་སྲིད་རང་ང་མཉམ་དུ་མི་ཡུལ་བསྡད་འདོད་ཡོད་ན། ངས་རང་ལ་གྱོང་བཏགས་སྲིད་མ་རེད། གལ་སྲིད་རི་ཁྲོད་འགྲིམས་ནས་མུ་མཐུད་སྒྲུབ་པ་རྒྱག་འདོད་ཡོད་ནའི། ངས་རླུང་ནུས་ཡོད་ཚད་རང་ལ་བརྒྱུད་སྤྲོད་བྱས་ནས་རང་མཐར་ཐུག་གི་གོ་འཕང་ཐོབ་པ་བྱེད་ཀྱི་ཡིན། འགྱོད་པ་སྐྱེ་མི་འདུག་གས། རང་ངའི་གཅུང་མོ་སོང་ཙང་རོགས་པ་བྱེད་དགོས་ངེས་རེད། འགྱོད་པ་སྐྱེ་སྲིད་དོན་མེད། ཡོ་ཤི་ཡོ་ཤི། ཁྱེད་རང་གཅེན་མོ་དང་ང་གཅུང་མོ་སོང་ཙང་། ག་རེ་གསུངས་ནའི་ད་ག་བྱེད་རྒྱུ་རེད། ཞའོ་ཆིན། རང་གིས་བསམ་ཤེས་བྱས་པ་ཡག་བྱུང་། ཐབས་ཤེས་ག་རེ་ཡོད་རེད། ངང་པ་ཆུས་ཁྱེར་ནས། རྐྱེན་ཡིན་ག་བྱེད་རྒྱུ་མ་རེད་པས། ཁ་བདེ་ལ། ཨ་ཅག་ལགས། དེ་གའི་ཞུ་ཚད་སོང་ཉེ་ཞིག་འདུག་ང་ན་ནི་གཟིགས་ག་ཕེབས། ཡོང་ང་། ཨ་ཙི། སྲས་མོ་ཞའོ་ཆིན་ལགས་ཁྱེད་རང་གཉིས་རེད་འདུག་ཁྱེད་རང་གཉིས་ག་རེ་ཟེར་གྱི་ཡོད་ནའི་འདི་ནས་གཏམ་རྒྱག་གནང་ཞིག་ངས་ཚོང་རྒྱག་དུས་མིའི་སྐོར་ལ་ཁྱོན་ནས་ཞུ་ཤེས་ཀྱི་མེད་ད། གཟིགས་དང་། ག་རེ་གཟིགས་དང་། སྦྱིན་བདག་ལགས། ཞུ་ཚད་དེ་ག་ཚོད་རེད། ཨ་ཙི། སྲས་མོ་ཞའོ་ཆིན་ལགས་ཁྱེད་རང་དངོས་གནས་རྒྱུ་ཉམས་ཆོས་ཉན་ཅིག་རེད་ཤག་ཆུ་ཚད་འདི་སུའུ་ཀྲོའུ་གྲོང་གི་ཆུ་ཚད་ཡག་ཤོས་རེད་ད། རེད་དེ། གོང་ཚད་འདི་མཐོ་ཙམ་རེད་འདུག་ག་གལ་སྲིད་དངོས་གནས་ཆུ་ཚད་ཡག་ཤོས་དེ་ཡིན་ན། གོང་ལ་འཛིན་པ་ནས་གོང་ཚད་ཞིག་སྐྱེན་ད། ལགས་སེ། སྒམ་ཆུང་སྒང་ལ་དངུལ་སྲང་3་རེད་ལ། འོ་སི། དངུལ་སྲང་3་ཨེ། ཁྱེད་རང་གིས་ང་ཚོ་ལྐུགས་པ་བརྩིས་རྗེས་པགས་པ་བཤུས་ཚུགས་འདུག་ཙི། སྲས་མོ་ཞའོ་ཆིན་ལགས། འདི་འདྲ་གསུང་རྒྱུ་ཡོད་མ་རེད། ངའི་ཚོང་ཟོག་ཚང་མ་རྒྱུ་གཙང་སྤུས་གཙང་ཤ་སྟག་ཡིན། ལྷད་ཁྱོན་ནས་མེད་ད། དྲང་པོ་ཞུས་ན་ཁྱེད་རང་གཉིས་ད་ཆུ་ཚད་གོང་མཐོ་པོ་འདི་འདྲས་སྤྲད་བྱས་གཟིགས་དགོས་དོན་ཁྱོན་ནས་མི་འདུག་ག་རེ། ཉོ་ཐུབ་མ་རེད་དགོངས་ཀྱི་ངས། ཨ་ཙི། སྲས་མོ་ཞའོ་ཆིན་ལགས་ཁྱེད་རང་གིས་གོང་ལོག་སྒྲུབ་གནང་སོང་། ངས་ཟེར་ན་ཁྱེད་རང་དང་སྲས་མོ་བར་ལ་ཆུ་ཚད་དེ་མ་འཆུག་པ་ཡིན་ནའི་འདིའི་རྒྱུད་ཀྱི་མཛེས་ཤོས་རེད་ཤག་རེད་དེ། ག་ཆེད་དུ། རེད་དེ། སུའུ་ཀྲོའུ་གྲོང་གི་ཆུ་ཚད་ཡག་ཤོས་དེ་བྱུང་ན་དེ་བས་མཛེས་རུ་འགྲོ་གི་རེད། རེད་པ་ལགས། རེད་རེད་རེད། ད་ག་རང་རེད། སྲས་མོ་བར་ལ་ངས་ད་ག་རང་ཞུ་གི་ཡོད་ད། ཕར་ཕྱིན། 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 གོ་ཐུབ་ན། ཕར་ཕྱིན། ཨ་ཅག་ལགས། ཞའོ་ཆིན། ཡོ་ཤི། དེ་འདྲ་བྱེད་ཉེན་ཡོད་རེད་པས། སི། ཞའོ་ཆིན། རང་དེ་འདྲ་བྱེད་ཉེན་ཡོད་རེད་པས། གལ་སྲིད་མི་ལ་བརྡབ་ཆག་བྱུང་ན་ག་འདྲ་བྱེད་ག་ཕལ་ཆེར་ཅིག་ལ་ག་རེ་ཧ་ལས་ཡ་ཡོད་རེད། བརྡབ་ནའི་ལས་ལྡོག་ཁྱོང་རེད། སྲས་མོ་ཞའོ་ཆིན་ལགས། ད་ལྟ་ཕེབས་བྱང་ནང་བསྡད་དེ་བག་གཡོག་རེད། ས་གནས་དཔོན་གྱི་ལྕམ་ཆུང་གི་བག་གཡོག་འགྲོ་ཉེན་རེད་ད། ལྕམ་ཆུང་བག་གཡོག་འགྲོ་ཉེན་ཡིན་ནའི། མི་ལ་ཐོབ་ཚོད་དེ་འདྲ་བཤད་ཉེན་ཡོད་རེད་པས། ཞུས་ཙང་ག་ལྕམ་ཆུང་སྐུ་ཞབས་ཨ་ཝ་སྐྱེས་མ་ཐུབ་པར་ཉི་མ་གཉིས་ཙམ་གཟིམ་ས་ལས་ཤག་ད་དུང་སྐྱེས་མ་ཐུབ་པ་ཡིན་ན་སྲོག་ལ་ཉེན་ཁ་ཡོད་རེད། སུའུ་ཀྲོའུ་གྲོང་གི་བག་གཡོག་ཚང་མ་ཐབས་ཤེས་མི་འདུག་ས། ཕེབས་ཆང་ནང་བསྡད་པ་དེ་ཏན་ཏན་ལུང་པ་གཞན་དག་ནས་སྐད་བཏང་བ་རེད། ཞའོ་ཆིན། ང་གཉིས་ལོག་འགྲོ། སྐུ་ངོ། ལྕམ་སྐུ་ཞབས། བཞུགས་དང་། ལྕམ་སྐུ་ཞབས། དེ་རིང་སུའུ་ཀྲོའུ་གྲོང་གི་ལོ་གཅིག་དུས་གཅིག་གི་ཚོང་འདུས་རེད། ཁྱེད་རང་གཉིས་ཁྲོམ་ལ་སྐོར་སྐྱོད་ག་མ་ཐེབས་བྱས། མགྱོགས་པོ་དེ་འདྲས་ལོག་ཕེབས་པས། ཉོ་དགོས་ཡ་ཚང་མ་ཉོས་པ་ཡིན། གཟུགས་པོ་ཐང་ཆད་སོང་། བྱས་ཙང་ལོག་ཡོང་བ་ཡིན། ལྕམ་སྐུ་ཞབས། སྐུ་གཟུགས་བདེ་མོ་མི་འདུག་གས། ཁྱེད་རང་གསུངས་དང་། གསོལ་གྲོད་ཆེན་པོ་ཞིག་བསྣམས་བྱས་ཁྲོམ་ལ་ཐེབས་པ་ཡིན་ན་བདེ་པོ་ཡོང་གི་རེད་པས། ཆིང་ཨར། ང་སྤུ་གུ་ལ་ཉལ་ས་སྐྱེལ་བར་འགྲོ་གི་ཡིན། ལྕམ་སྐུ་ཞབས། ཁྱེད་རང་དངོས་གནས་གང་ཡང་གནང་མ་སོང་ང་། ཨ་ཅག་ལགས། ཁྱེད་རང་ལ་ཨ་བ་འཁོར་ཡོད་ཙང་། དེ་འདྲའི་གནང་ན་ཡོང་ཨ་ཡོང་། གལ་ཆེན་མ་རེད། ད་རེས་སྐུ་ངོ་ཁོང་སུའུ་ཀྲོའུ་གྲོང་ལ་མིང་གྲགས་ཡོད་པའི་སྨན་པ་ཞིག་ན་རྒྱུའི་གོ་སྐབས་བཟང་པོ་ཞིག་རེད། གོ་སྐབས་དེ་མ་ཤོར་བ་བྱེད་ཀྱི་ཡིན། ཞའོ་ཆིན། རང་དགོང་དག་དེ་སྡོད་ཤིག་ད། སྐུ་ངོ་ཡར་མ་བཏང་ཨ། ཡོང་ང་། གཟབ་གཟབ་གནང་ལ། ཨ་རོ། ཨ་རོ། ག་འདྲ་བྱས་སོང་། ཡོང་མི་འདུག་སྐུ་ངོ། ཨ་ལས། ཐབས་ཤེས་ཁྱོན་ནས་མི་འདུག་རེད་པས། བྱས་ན་རང་ལོག་རྒྱུགས། ལོག་རྒྱུགས། ཨ་ལས། དཀོན་མཆོག་གིས་མཁྱེན། ད་ག་འདྲས་བྱས་ན་གང་རེད། བྱམས་སྙིང་རྗེ་ཅན་གྱི་རྗེ་བཙུན་སྒྲོལ་མས་མཁྱེན། སྤུན་ཆུང་ངས་སྔ་ཕྱི་བར་གསུམ་དུ་འབངས་མི་སེར་གཉའ་གནོན་བཏང་མྱོང་མེད། ལྕམ་སྐུ་ཞབས་ལ་ཆ་བཞག་ནས་མངའ་འོག་ལ་བྱམས་སྐྱོང་གནང་མཁན་ཅིག་རེད། ཁོང་སྡུག་པོ་དེ་འདྲས་མཐོང་དགོས་ཡ་ག་རེ་རེད། ཐུགས་རྗེས་གཟིགས། བྱམས་སྙིང་རྗེ་དགོངས་རོགས་གནང་། ཁོང་སྐྱོབ་རོགས་གནང་། ཐུགས་རྗེས་གཟིགས། ཁྲེན་ལུན། ཁྱེད་གཉིས་བཟའ་ཚང་གཉིས་པོས་མངའ་འབངས་བྱམས་པོ་བསྐྱངས་ཙང་དགེ་བའི་འབྲས་བུ་སྨིན་གྱི་རེད། ངས་རང་ལ་ཐབས་ལམ་ཞིག་བསྟན་ཆོག་སུའུ་ཀྲོའུ་གྲོང་གི་ཝུའུ་ཚང་སྲང་ལམ་ཕན་བདེ་སྨན་རྫས་ཁང་ལ་བཞུགས་པའི་སྨན་པ་ཞུས་ལགས་འཚོལ་ག་རྒྱུགས། ཁོང་གིས་ཁྱེད་གཉིས་ལ་རོགས་པ་བྱེད་ཐུབ་ཀྱི་རེད། རྗེ་བཙུན་སྒྲོལ་མས་ཞལ་གཟིགས་སོང་། རྗེ་བཙུན་སྒྲོལ་མ་སྐྱབས་སུ་མཆི། སྐྱབས་སུ་མཆི། ལྕམ་སྐུ་ཞབས་སྐྱོབ་ཐུབ་ཀྱི་རེད། སྐུ་སྲུང་དཔོན། སྐུ་སྲུང་དཔོན། སྐུ་ངོ། རང་ལམ་སང་ཝུའུ་ཚང་སྲང་ལམ་ཕྱིན་བྱས་སྨན་པ་ཞུས་ལགས་སྐྱེ་གཡོག་རྒྱུག་ག་གདན་འདྲེན་ཞུས་ཤོག་སྐུ་ངོ། ཞུས་ཆེན་སྐྱེས་པ་ཁྱོ་ག་རེད། ཁོང་གདན་འདྲེན་ཞུས་ན་ཨ་ནི། ཨ་ཙི། བུ་དང་བུ་མོ་ཞིག་དང་རྒྱུས་མེད། ངས་རྒྱུགས་ཟེར་ན་ཕྱིན་ན་འགྲིག་གི་རེད། ལགས་སོ། མགྱོགས་ཕྱིན། མགྱོགས་ཕྱིན། ཨ་ཅག་ལགས། ཨ་ཅག་ལགས། མགྱོགས་པོ་རྣམ་ཤེས་གྲོང་འཇུག་གནང་དང་། སྐུ་གཟུགས་ཟུངས་ཤོར་བ་ཡིན་ན། ཨ་ནི་ཨ་བ་ལ་སྐྱོན་ཆེ་གི་རེད་ད། སུ་ཡིན་པ། ཡར་མ་ཕེབས་ཨ། ཞའོ་ཆིན། འདི་ངའི་ཉལ་ཁང་རེད། མགྱོགས་སྒོ་ཕྱེ་དང་། ཡར་ཕེབས་ན་ཡོང་མ་རེད། ངའི་ཞིབ་གསལ་མ་བྱུང་ངས། ཝེ། ང་ཡར་མ་བཏང་ཡ། རྒྱུ་མཚན་ག་རེ་ཨ། རྒྱུ་མཚན་གང་ཡང་མེད། ཞའོ་ཆིན། སྒོ་ཕྱེ་དང་ཟེར། ཞའོ་ཆིན། སྒོ་ཕྱེ་དང་། ཨ་ཅག་ལགས། གཞི་ནས་ཕེབས་རྗེས་ང་ནི་དངངས་སྐྲག་ཞེ་པོ་ཅིག་ལངས་བྱུང་། ངས་ལམ་ཞོར་ལ་མའོ་ཧྲན་རི་བོ་ནས་བདེ་དྲོད་སྨན་རྩྭ་ཞིག་བཀོག་ག་ཕྱིན་པ་ཡིན། དེ། བྱས་ཙང་ཕྱི་པོ་བྱས་སོང་། ལྕམ་སྐུ་ཞབས་ཞའོ་ཆིན་མགྱོགས་པོ་སྒོ་ཕྱེ་དང་བྱས། ཡོང་གི་ཡོད། མགྱོགས་ཤིག་སྐུ་ཐབ་ས་ཡོང་ང་། སྐུ་ངོ། ལྕམ་སྐུ་ཞབས་ཞའོ་ཆིན་ཁྱེད་རང་ཚོ་ག་རེ་གནང་གི་ཡོད། སྒོ་སྐྱོན་བྱས་ང་ཡར་མ་བཏང་ཡ་ག་རེ་ཨ། ང་ཚོ། དགོངས་མ་ཚོམས་སྐུ་ངོ། ང་དེང་གི་བྲོ་བ་བདེ་པོ་རང་མི་འདུག་བྱས་ཙང་། ལྕམ་སྐུ་ཞབས་ཨ་ལས་བཞུགས་དང་། དེང་གི་ཞའོ་ཆིན་སྐད་བཏང་རྗེས་སྤུ་གུ་སྐྱོན་བྱས་ཡོད་མེད་ལྟ་རོགས་ཟེར་ལབ་ཡིན། ཁྱེད་རང་ཡར་ཕེབས་ན་སྟབས་བདེ་པོ་ཁྱོན་ནས་མི་འདུག་བྱས་ཙང་། ང་སྨན་པ་སོང་ཙང་ངས་ཁྱེད་རང་བརྟག་དཔྱད་ཞུས་ཆོག་ད་ལྟ་ག་འདྲས་འདུག་ཚབས་ཆེ་པོ་འདུག་གས། གསོལ་ཇ་ཉུང་གི་འདུག་གས། ད་ན་སྟངས་མི་འདུག་ཐུགས་ཁྲལ་མ་གནང་ཞིག་ང་སྣང་དག་མེད། དཀོན་མཆོག་གིས་ཁྱེད་ཞིབ་ཅིག་ཤེས་ཀྱི། སྨན་པ་ཞུས་ལགས་བཞུགས་འདུག་གས། ངས་ཅིག་ལྟ་ག་ཕྱིན། ཁྱེད་རང་སྐུ་ངལ་གསོས་ཨ། ཡོང་གི་ཡོད། རྣམ་པ་གཉིས་ལ་ཞུ་རྒྱུ། ང་སྐྱེས་པ་ཁྱོ་ག་ཅིག་ཡིན། སྐྱེས་གཡོག་རྒྱུག་སྟངས་ཤེས་ཀྱི་མེད། དེ་བང་གཡོག་ལས་ཀ་སོང་ཙང་། མི་འཚོལ་ཡག་ནོར་བ་རེད། སྨན་པ་ཞུས་ལགས། སྐུ་ངོ་གིས་མིང་འདོན་གནང་རྗེས་ཁྱེད་རང་གདན་འདྲེན་ཞུས་གསུང་གི། གལ་སྲིད་ཁྱེད་རང་མ་ཕེབས་པ་ཡིན་ན་ཨ་ནི་ག་འདྲས་ཞུ་གི་རེད་ལགས། ཨ་ཙི། ལྷན་རྒྱས་ཞུ་རྒྱུ། ང་འགྲོ་འདོད་མེད་པ་དེ་འདྲས་མེད། དྲང་པོ་ཞུས་ན། སྐུ་ངོ། སྐུ་ངོ། ཞུ་དང་། སྐུ་ངོ། ནད་བཅོས་སྲོག་སྐྱབས་གནང་ཡས་དེ་སྨན་པའི་འགན་འཁྲི་རེད། ཁྱེད་རང་གིས་སྤུ་གུའི་སྐྱེས་གཡོག་གནང་སྟངས་མཁྱེན་གྱི་མེད་ནས། ཐེས་མ་གནང་ན་ཁོ་རང་གཉིས་གནང་ཁག་པོ་བཟོ་གི་རེད། རེད་མ་རེད། ལྕམ་སྐུ་ཞབས། སྐྱེས་གཡོག་རྒྱུག་སྟངས་ངས་ཁྱོན་ནས་ཤེས་ཀྱི་མེད། སྨན་པ་ཞུས། གཡོག་གནང་སྟངས་མཁྱེན་གྱི་མེད་པ་ཆ་བཞག་ནས། ཐེས་མ་གནང་ན་ཁོ་རང་གཉིས་གནང་ཁག་པོ་ཆགས་ཀྱི་རེད། རེད་མ་རེད། ལྕམ་སྐུ་ཞབས། སྐྱེས་གཡོག་རྒྱུག་སྟངས་ངས་དངོས་གནས་ཤེས་ཀྱི་མེད། ཨ་ཙི། ཨ་ཅག་ལགས་ལ་བརྟག་དཔྱད་གནང་གི་ཡིན་གསུངས་ཚར་ཟིན་ཡིན། མི་ཡོད་ཚད་ལ་མཁྱེན་གྱི་མེད་གསུང་གི་ཡོད་པས། ཞའོ་ཆིན། སྨན་པ་ཞུས་ལགས། ཐད་འདོད་མེད་ན་ཨུ་ཚུགས་རྒྱག་གི་མེད། ཡིན་ནའི་ང་ཚོས་ཁྱེད་རང་གིས་སྐྱེས་གཡོག་གནང་སྟངས་མཁྱེན་ནས་ཕན་འདོད་གནང་གི་མི་འདུག་ཞུ་ཐག་ཆོད་ཡིན། འགྲོ། ལྷན་རྒྱས་གཉིས། ཨ་ལས་ངས་ཞུས་པ་གསན་དང་། ང་། ད་སོང་མི་དགོས། ཡང་སྙིང་ཐད་ཀྱི་རེད་མ་རེད། ང་། འདི། ཨ་ཙི། སྐུ་ངོ། ཁ་སང་སྒྲོལ་མ་ལྷ་ཁང་ནང་ནས་ང་ལྕམ་སྐུ་ཞབས་ཁོང་མཇལ་བྱུང་། ཁོང་དངོས་གནས་བྱས་ན། ཨ་ཙི། ལྕམ་སྐུ་ཞབས། སྡུག་ཉེས་ན། ངའི་མིང་བརྫད་པས་མ་ཚད། རོ་དམ་ཁྲིད་བྱས། སྲོག་སྐྱེལ་ཡག་གི་ཉེན་ཁ་ཡོད་རེད་ད། ཐུགས་ཁྲལ་གནང་མ་རེད། རྩ་སྲིད་གནང་གྲུབ་ད་ག་ངས་ཞུས་པ་ནང་བཞིན་གསུངས། དེ་ནས་སྨན་དེ་ཕུལ་གནང་དང་། མ་བུ་བདེ་འགྲོའི་ཡོང་གི་རེད། ལགས་སོ། སྨན་པ་ཞུས་ལགས། ཁྱེད་རང་ཕེབས་ཀྱི་རེད་མ་རེད། གསལ་པོ་གསུངས་དང་། ང་ཚོའི་སྐུ་ངོ་ལ་ཞུ་བསྡད་ཡོང་ང་། ཡོང་ཨ། ཁྱེད་རང་གཉིས་སྔོན་ལ་ཕེབས་ཨ། ངས་སྨན་སྒམ་ལེན་བྱས། ལམ་སང་སླེབས་ཡོང་། སྨན་པ་ཞུས་ལགས། ཁྱེད་རང་གྲ་སྒྲིག་གནང་ག་ཐེགས་ཤིག་ང་གཉིས་ཀ་ཕྱི་ལ་སྒུག་བསྡད་ཆོག་འགྲོ། འགྲོ། ཞའོ་ཆིན། རང་ང་མཉམ་དུ་འགྲོ། ང་རང་གཉིས་པར་རོགས་ཚུར་རོགས་བྱེད་ཡོང་གི་རེད། ལགས་སོ། ཨ་རོ། ཨ་རོ། ཨ་ཤི་ར། ཨ་རོ། ཨ་རོ། སྨན་པ་ཞུས་ལགས། ཁྱེད་རང་གིས་ཕྱག་མ་འཆང་པར་སྐུ་པོ་ཅིག་ལ་བརྟེན་བྱས་སྤུ་གུ་སྐྱེ་མ་ཐུབ་པའི་རྒྱུ་མཚན་མཁྱེན་གྱི་རེད་པས་ལགས། སྐུ་ངོ་ཁྲེན་ལགས། ཁོང་སྣང་བདེ་པོ་ཡོད་མ་རེད། མ་ཟད་ལྕམ་སྐུ་ཞབས་ཁོང་སྐྱེ་ཟུག་སྐྱོན་པས་མ་གཏོགས་སྙུང་གཞི་ཕོག་ཡོད་མ་རེད། སྨན་པ་ཞུས་ལགས་སྐྱེས་པ་ཁྱོ་ག་སོང་ཙང་ཕྱག་འཆང་པ་ཡིན་ན་ཡོང་གི་མ་རེད། ཨ་ཙི། གལ་གནང་གི་མ་རེད། ལྕམ་སྐུ་ཞབས་ཀྱི་སྡུག་བསྔལ་སེལ་ཐུབ་རོགས་བྱས་ན་ཁོང་གིས་ཕྱག་འཆང་ནས་ང་བློ་ཁོག་བློ་ཁོག་ཁྱོན་ནས་མེད། ལྕམ་སྐུ་ཞབས། སྐུ་ངོ། ལྕམ་སྐུ་ཞབས། སྡུག་བསྔལ་ཐོག་མི་འདུག་ཨ། མགྱོགས་པོ་ལྕམ་སྐུ་ཞབས་ཡར་སྐྱོགས་དང་། ལྕམ་སྐུ་ཞབས། ཨ་རོ། སྣང་དག་མི་འདུག་སྨན་པ་ཞུས་ལགས། ལྕམ་སྐུ་ཞབས་ཁོང་། ཁྱེད་རང་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། སྨན་པ་ཞུས་ལགས། ལྕམ་སྐུ་ཞབས་ད་ག་རང་སྙུང་ནས་ད་དུང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་པས། འདི་ག་རེ་ཡིན་པའི་ཁུལ་རེད། སྐུ་ངོ་ཁྲེན་ལགས། ཐུགས་ཁྲལ་མ་གནང་། ལྕམ་སྐུ་ཞབས་ཀྱི་སྲོག་ལ་ཉེན་ཁ་མི་འདུག་ཁོང་ལ་ཨ་ཝ་མཚན་མ་འཁོར་ཙང་གཞན་དང་མི་འདྲ་གི་སྐུ་ལས་ཁག་གི་ཡོད་རེད། མཚན་མ་ལ། ད་ག་རེད། མ་ཟད་གཅིག་བུ་དང་གཅིག་བུ་མོ་རེད་ཤག་ཨ་ཙི། སྨན་པ་ཞུས་ལགས། ལྕམ་སྐུ་ཞབས་ཀྱི་སྐུ་གཟུགས་གསོ་རོགས་བྱས་ན། བུ་དང་བུ་མོ་ཞིག་དང་བསམ་བློ་བཏང་ཡག་ཕ་རི་སྤང་རྒྱན་རེད། ཞའོ་ཆིན། ཕན་བདེ་ཁང་ནས་བཟོས་པའི་བདེ་དྲོད་རིལ་བུ་འདི། སྐུ་ངོ་ཁྲེན་ལགས་ལ་ཕུལ་ཞིག་ལགས། ཨ་རོ། སྐུ་ངོ། ཨ་རོ། སྨན་པ་ཞུ་ལགས། སྨན་དེ་འདྲས་ཅིག་གིས་ཕན་གྱི་རེད་པས། སྐུ་ངོ་ཁྲེན་ལགས། སྨན་དེ་སྤྱིར་བཏང་སྨན་ཅིག་མ་རེད། སྨན་འདི་མེ་ཏོག་མང་པོ་བརྒྱུས་པའི་བཅུད་ཀྱི་སྙིང་པོ་སོང་ཙང་རིན་ཐང་བྲལ་བ་རེད་ད། རེད་པས། སྐུ་ངོ་ཁྲེན་ལགས། བདེ་དྲོད་རིལ་བུ་འདི་ཆབ་ཁོལ་མས་བཏང་བཅུག་པ་ཡིན་ན་ལྕམ་སྐུ་ཞབས་ཀྱི་སྐྱེ་གཟུགས་འཇགས་པས་མ་ཚད་མ་བུ་བདེ་དྲོད་ཡོང་གི་རེད། ཞའོ་ཆིན། ང་གཉིས་འགྲོ། ལགས། གུས་པས་དགོངས་པ་ཞུ་གི་ཡིན། འདི། སྨན་པ་ཞུ་ལགས། ཨ་རོ། འདི། མགྱོགས་མགྱོགས་ཆུ་ཁོལ་ལེན། ལགས་སོ། ཨ་རོ། ལྕམ་སྐུ་ཞབས། འདི་མཆོད་དང་། ཨ་ཅག་ལགས། ཞའོ་ཆིན། སྐུ་ངོ་ལོག་ཕེབས་པས། ལྕམ་སྐུ་ཞབས། ཁྱེད་རང་གིས་སྤུ་གུ་མཚན་མ་རེད་ཟེར་ཐུགས་ཐག་ཆོད་འདུག་གས། སྐུ་ངོ་ཐུགས་ཁྲལ་མ་གནང་། ལྕམ་ཁྲེན་ལགས་བཟོ་ལ་ལྟ་དུས་གཞན་དང་ཁྱོན་ནས་འདྲ་གི་མི་འདུག་ངས་བྱས་ན་ཏན་ཏན་སྤུ་གུ་མཚན་མ་རེད། སྤུ་གུ་མཚན་མ་ཡིན་པ་ཆ་བཞག་ནས། ཁྱེད་རང་གིས་ང་སྐུ་ངོ་གི་སྐུ་མདུན་ལ་བུ་གཅིག་དང་བུ་མོ་གཅིག་འདུག་ཟེར་བཤད་བཅུག་ཡ་ག་རེ། འདུག་སེ་གནང་ན། ཁྱེད་རང་སྨན་དཔྱད་ལག་རྩལ་མཐོ་པོ་ཡིན་པ་མཚོན་ཐུབ་ཀྱི་རེད། ཡིན་རྒྱུ་ད་ག་རེད་དེ། གལ་སྲིད་ལམ་ལ་མ་ཕྱིན་ན། སྐེ་འཁྱེར་རྗེས་ཞག་པོ་ཉོས་པ་ཆ་རེད། འདི། ལྕམ་ཁྲེན་ལགས་གསོལ་གྲོད་ལ་གཟིགས་དང་། གཞོགས་གཅིག་ཆེ་དང་གཞོགས་གཅིག་ཆུང་ང་། བྱས་ཙང་མཚན་མ་ཡིན་པ་ཆ་བཞག་ན། ཏན་ཏན་གཅིག་བུ་དང་གཅིག་བུ་མོ་རེད། གཅིག་བྱས་ན་ཁྱེད་རང་གི་ཚོད་དཔག་གནང་བ་ད་ག་ཡིན་འགྲོ། རེད་དེ། ང་གཡང་རྒྱག་ཉེ་རེ་བྱེད་ཀྱི། སྐུ་ངོ། ཨ་ལས་ཁྱེད་རང་མར་བཞུགས་རྗེས་སྐུ་ངལ་གསོས་དང་། ཨེ་སེམས་ཤིག་ཤིག་གཏམ་བཟང་རྒྱལ་ཉེ་ལམ་སང་འབྱོར་གྱི་རེད། སྨན་པ་ཞུས་ལོ། གཞུང་ཞབས་རེད་ཤག་ཞའོ་ཆིན། རང་ད་ག་རྒྱུགས་དང་། ལགས་སོ། རྒྱུགས། ས་བཟང་མང་པོ་དེ་འདྲས། སྐུ་སྲུང་དཔོན་ལགས། ལྕམ་སྐུ་ཞབས་ལ་ཨ་བ་འཁྲུངས་སོང་གས། ཨོ་འཁྲུངས་སོང་། བུ་གཅིག་དང་བུ་མོ་གཅིག་འཁྲུངས། སྐབས་སུ་ཡ། སྨན་ཚང་མ་ཆ་རྒྱུས་འདུག་ང་གཡོག་དེ་འདྲའི་དངོས་གནས་དཀོན་པོ་རེད་ད། སྲས་ཞུས་ལགས། སྲས་ཞུས་ལགས། ཡུས་ལན། རང་འདིར་ཤོག་དང་། རང་ག་རེ་གསུང་གི་འདུག་ཨ། ཨ་མ་ལགས། སྲས་ཞུས་ལགས་ཀྱིས་ང་སྔོན་མའི་ཀུན་བདེ་གི་ལག་ལེན་ལྟ་བུ་གསུང་གི། རང་གི་སྤོ་རོ་ཡོད་དུས་དགོངས་སྐོར་ཞུ་གི་རེད། ད་ལྟ་ཁོང་ཕྱག་ལས་གནང་མི་འདུག་གས། ཁོང་གིས་ལག་པ་གསུང་གི། ཡུས་ལན། སྲས་ཞུས་ལགས། རང་ཡར་ལོངས་ཤིག་ཡར་ལོངས་ཤིག་ཨ་མ་ལགས། ཡར་ལོངས་ཤིག་སྲས་ཞུས་ལགས། ང་ཏོག་ཙམ་ནས་ཡོང་གི་ཡིན། ཨ་ཙི། ཁྱེད་རང་ངོས་ནས་འདི་འདྲ་བྱས་པ་ལ། ཕར་ཤི་བ་རེད། འདི་འདྲ་ཕར་ཤི་ད། ཨ་མ་དང་ག་འགྲོ། ཡ་ཆོག་མ་རེད། ང་གཉིས་འགྲོ། ཁྱེད་རང་ང་འདི་རྒྱག་གཏོང་གི་ཡོད་རེད་ཨ། དེ་འདྲ། ངའི་ཞྭ་མོ། ངའི་ཞྭ་མོ། ར་ཡིན་ན། ལྡོག་རྒྱུ་རེད། ཤོག་སྲས་ཞུས་ལགས། འདི་ངས་ཤེས་ཀྱི་མི་འདུག་ཏོག་ཙམ་སྒུག་ཨ། ང་ལས་ཀ་བྱེད་ཀྱི་ཡོད། མོ། ད་ལྟ་ལབ་ད། ང་ཚོའི་བསམ་པར་རྒྱན་ཕུད་བཏང་རྗེས་སྡུག་པོ་ཞིག་མཐོང་མེད་འགྲོ་བསམ་ཞིང་། ད་ཅི་དུས་རྒྱུན་ཤག་བྱས་བསྡད་ཤག་ག་རེ་ཡིན་པའི་ཁུལ་རེད། ང་ཚོ་ག་ས་ག་ལ་འཚོལ་བ་ཡིན། དེ་འདྲའི་རྩིག་པ་ལ། ཆིང་ཨར། ཨ་ལས་རླུང་མ་བྱེད། ངེད་གཉིས་ག་འདྲ་རེད་འདུག་ཞིབ་ཕྲ་ཞིག་ལྟ་འདུག་དུག་དང་ཆག་ནད་སེལ་ཐུབ་ཀྱི་རེད། རེད་མ་རེད། སྨན་འདི་རྩ་ཆེན་པོ་རེད། ངས་འདིའི་སྐོར་ལྟ་མྱོང་ཡོད། རང་ཡིན་ན་འདི་སྐྱུ་རུ་ར་རེད་པས། སྐྱུ་རུ་ར་རྡོག་རྡོག་རེད། འདི་ལི་ལི་རེད་མི་འདུག་གས། འདི་སྐམ་པོ་སྐམ་པོ་རེད་ཤག་ཆུ་ལ་སྦངས་ན་སྦོམ་འགྲོ་གི་རེད། མ་ཟད་སྦང་གིན་སྦང་གིན་ཆེར་ཆེར་འགྲོ་གི་རེད། ཨ་ལས། ངས་ཤེས་སོང་། འདི་སྐྱུ་རུ་ར་མ་རེད། ཕང་ཏང་ཧའེ་རེད། རེད་མ་རེད། རེད། ཕང་ཏང་ཧའེ་རེད། བྱས་ཙང་ངས་དེ་ཚོ་སྐད་འགག་དུས། འདི་ཟས་པ་ཡིན་ན་སྐད་སངས་ཀྱི་རེད། འདི་འདྲས་བྱེད་ཀྱི་རེད། རེད་རེད་རེད། དངོས་གནས་བྱས་ན་སྨན་འདིས་སྐད་ཙམ་མ་ཟད། ད་དུང་སོའི་ན་ཚ་དང་། གློ་ཚད་ལ་ཕན་པོ་ཡོད་རེད། གཉན་ཁ་བཅག་ཡག་གི་སྨན་ཡག་པོ་ཅིག་ད། སྨན་དེ་ད་དུང་མིང་གཞན་དག་ཅིག་ཡོད་རེད། ཕོ་གཅོད་རིལ་བུ་ཟེར། ཕོ་གཅོད་རིལ་བུ། མོ་གཅོད་རིལ་བུ་ཟེར་མ་ལབ་ག་རེ། སྨན་གཞུང་ནང་ལ་འདུག་སེ་བྲིས་བཞག་ག་པར་འདུག་ངས་ད་ག་བསམ་བྱུང་། སྐྱེས་པ་ཕོ་ཚང་མ་ཆ་རེ་བཞག་བུ་མོ་མཐོང་ཚད་ལ་སེམས་ཤོར་འགྲོ་གི། སྐུ་ངོ་མི་དེ་འདྲའི་ཁྱོན་ནས་མ་རེད། ཨ་ཙི། ཧ་གོ་ཐོན་ཟེར་རོ། ད་དུང་ཕྱོགས་ཞེན་གནང་གི་ཡོད་པས། ལྟ་གིན་ལྟ་གིན་རླུང་ལངས་ཡོང་གི། སྲས་ཞི་ལགས་འདིར་ཕེབས་དང་། ཨ་ཙི། ཡུས་ལན། འདིར་ཕེབས་དང་། ཡུས་ལན་ཅེ། ཨ་ཙི། སྲས་ཞི་ལགས། འདི་ངའི་ཕ་ཆེན་རྒྱལ་པོ་ཡིན། ངང་པ་སེར་པོ་རེད། སྙིང་རྗེ་མོ་འདུག་གས། ཡག་པོ་འདུག་ཡག་པོ་འདུག་ཨ། ག་འདྲས་འདུག་ད་ཁྱེད་རང་གིས་གཟིགས་བྱུང་ང་། ཆིང་ཨར། དེ་འདྲས་མ་བྱེད། ཆིང་ཨར། ད་རེས་ཁྱེད་རང་གིས་ཡིན་གཅིག་ཕྱག་རོགས་གནང་རོགས། ཡོང་ང་ཡོང་ང་། ཕྱག་རོགས་ཞུ་དང་ཞུ། མི་ང་སེམས་རྩ་འཁོལ་པོ་ཡོད་པས་མ་ཚད། སེམས་པ་དྲོ་པོ་དེ་འདྲས་ཡིན། དྲག་པོ་དེ་ངས་འཐེན་ཐག་ཆོད་ཡིན། ཞུས་ཁང་ཝན་ལ་ངས་བཤད་ག་ཕྱིན་ཆད། རེད་དེ། ཞུས་ཁང་ཝན་གྱིས་ཁས་ལེན་ཨ་ཡོང་། ཨ་ཙི། གྲོགས་ཡོད་ཁའི་དུས་ལ་སྐྱེས་ན་སུ་ཡིན་ནའི་དགའ་གི་རེད། དེ་ལས་བཀྲ་ཤིས་མཆོད་ཆང་གྲ་སྒྲིག་གནང་ག་དེ། དེ་འགྲིག་ཡིན་འགྲིག་ཡིན། བྱས་ན་ད་ག་གཏན་འཁེལ་ཡིན་ད། ཡིན་ད་ཡིན་ད། ང་འགྲོ་ཡིན་ད། ལགས། ཐུགས་ལྷོད་གནང་ཞིག། ཉིན་མཚན་ཀུན་ཏུ་དྲན་པའི་བྱམས་པའི་སེམས་པ་འགྱུར་བཞག་བསམ་བློ་ག་ནས་བཏང་ཡང་སྙིང་རླུང་སྟོད་ལ་འཚངས། དང་པོ་གསོན་བྲལ་མེད་པའི་དམ་བཅའ་སྙིང་ལ་བཞག་ཡོད། ཐ་མ་གཞན་ཡུལ་སོང་བའི་སེམས་པ་ཐག་པས་འཁྱིལ། སེམས་པ་ཤོར་བའི་མི་ལ་ལྷ་གསོལ་ཀླུ་གསོལ་ཞུས་ཀྱང་བྱམས་པ་རྒྱུ་དག་མེད་པའི་སྙིང་གི་རུས་ཀོག་བཅག་གཏན་གྲོགས་ཟེར་བ་རྫུན་རེད། བརྩེ་དུང་ཟེར་བ་གཡོ་རེད། ཁ་དང་སྣ་ཁུག་བར་ལ་བུ་མོའི་སེམས་པ་ལུས། 难道山盟海誓都是假？夫妻恩爱都忘怀。官人呀，官人呀，官人呀，左思右想我解不开。 ཨ་ཅག་ལགས། ཆིང་ཨར། ག་འདྲས་འདུག་གནས་ཚུལ་གང་ཡང་གོ་ཡ་འདུག་གས། གང་ཡང་མི་འདུག་བཀྲ་ཤིས་བདེ་ལེགས་ཞུ་རྒྱུ་རེད། བཀྲ་ཤིས་བདེ་ལེགས། ཁྱེད་རང་བཀྲ་ཤིས་བདེ་ལེགས་ཞུ་གི་མེད། ང་ཚོའི་སྲས་སྐུ་ཞབས་ལགས་ལ་ཞུ་གི་ཡོད། ཁོང་ག་རེ་གནང་འདུག་སྨན་རྫས་ཁང་གི་བུ་མོ་འདི་བློ་ལ་བབས་པས་མ་ཚད། ཕ་མས་མོས་མཐུན་བྱས་ཙང་ད་ལྟ་སྐད་ཆ་རྒྱབ་ནས་སེ་རེ་གང་རེད་ཤག་བྱས་ཙང་ཁོང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་མ་རེད་པས། དེ་འདྲ་ཡིན་སྲིད་མ་རེད། ང་ཡིད་ཆེས་མི་འདུག་སྐུ་ངོ་གིས་དེ་འདྲ་གནང་སྲིད་མ་རེད། མ་ཟད་འཛམ་གླིང་འདིའི་ཐོག་ལ་མིའི་ཁྱོ་ག་ཕོ་ཉའི་བུ་མོ་ཡོད་ཀྱི་མ་རེད། ཨ་ཅག་ལགས། འོ་ན་མིའི་སེམས་ལ་ཡིད་བརྟན་ཡོད་མ་རེད། གཡུག་ཞོག་མི་རྒྱུ་འབྲས་མེད་པའི་ཁ་ཡག་གནང་མ་རེད། ཁོང་རང་གི་ཁྱོ་ག་མེད་ཙང་རང་གིས་དེ་འདྲ་བཤད་ཀྱི་ཡོད་རེད། ཁྱེད་རང་གིས་མི་དེ་ད་དུང་སོ་སོའི་ཁྱོ་ག་ཡིན་ཤག་གནང་གི་ཡོད། མི་དེ་སེམས་པ་འགྱུར་ཤག་ང་ཡིད་ཆེས་མི་འདུག་ཆིང་ཨར། ང་གཉིས་ལྟ་ག་འགྲོ། ཤོག་རྒན་ལགས། ཅོ་ཧའོ་ལགས། དོན་དག་འདི་ཁས་ལེན་ན་ཡོང་གི་མ་རེད། ཡོང་གི་མ་རེད། ཨ་ཙི། དེ་མ་ཡིན་པ་ག་རེ་ཨ་ཅེ། ངས་བལྟས་ན་ཁྱེད་རང་གཉིས་དངོས་གནས་འཚམ་པོ་ཞེ་དྲག་འདུག་སྤྱོད་ཡོན་གཉིས་ཀ་འཛོམས་པའི་ལིའང་ཧྲན་པོ་དང་ཀྲུང་ཡིན་ཐའི་གསོན་པོ་རེད་ཤག་མ་རེད་མ་རེད། རྣམ་རྟོག་ལངས་སོང་། རྣམ་རྟོག་ལངས་སོང་། གནམ་སྟེང་གི་གླང་རྫི་དང་ཁ་མཁན་བུ་མོ། ས་སྟེང་གི་ལིའང་ཧུང་དང་མང་ཀོང་འདྲ་པོ་འདུག་བྱས་ཙང་མ་ཡིན་པ་ག་རེ་ཨ་ཅེ། མ་རེད། འདི་འདྲ་ཁྱོན་ནས་མ་རེད། སྲས་ཞུས་ལགས། འོ་ན་ངའི་བུ་མོ་ཡུས་ལན་ཁྱེད་རང་གོ་ལོག་ཡོད་མ་རེད་པས། ཨ་ཙི། འདི་འདྲ་ཞུ་གི་མེད། ཡ་ཡ། ཁྱེད་རང་གིས་གླང་རྫི་དང་ལིའང་ཧུང་མིན། ལིའང་ཧྲན་པོ་དང་། ངས་འདི་འདྲ་ཞུ་གི་མེད། བྱས་ན་ག་རེ་གསུང་གི་ཡོད། ང་གླང་རྫི་ཡིན་པ་ཆ་བཞག་ནས། སྔ་ས་ནས་ཐགས་མཁན་བུ་མོ་ཡོད། ག་རེ། ང་ལིའང་ཧུང་ཡིན་པ་ཆ་བཞག་ནས། སྔ་ས་ནས་མང་ཀོང་ཡོད། ལགས། ངས་ཡོང་མི་འདུག་ཞུ་ཡག་འདི། རྒྱུ་མཚན་གཞན་དག་གང་ཡང་མེད། གཙོ་ཆེ་ཤོས་འདི་ང་བཟའ་ཟླ་ཡོད། ལགས། ཁྱེད་རང་དངོས་གནས་ཁྲུང་སི་སྐྱོན་གྲུབ་པས། མཚན་ལ་བའི་སུ་ཀྲན་ཞེས་ཟེར། རིགས་རུས་མཐོ་བའི་མི་དྲག་སྲས་མོ་ཡིན། སྐྱེ་གཟུགས་མཛེས་པ་ལྷ་མོ་ལས་ཀྱང་མཛེས། ཐུགས་སེམས་དཀར་བ་དྲིན་ཆེན་དུང་ལས་དཀར། གཤིས་རྒྱུད་འཇམ་པ་དཀར་པོ་བལ་ལས་འཇམ། མཁྱེན་དཔྱོད་ཡངས་པ་ཀུན་གསལ་མཐའ་ལས་ཡངས། ཚེ་སྔོན་ལས་དང་སྨོན་ལམ་བཟང་པོའི་མཐུས། ཚེ་འདིར་ང་གཉིས་ལས་འཕྲོའི་མདུད་པ་ཐེབས། མ་ཤི་གཏན་དུ་འགྲོགས་རྒྱུའི་དམ་བཅའི་ཚིག་འགྱུར་མེད་རྡོ་རྗེའི་བྲག་ལ་བརྟན་པོར་བཀོད། རིང་ནས་འགྱུར་མེད་བརྩེ་ཞེན་དྲག་པོ་ཡིས། མཛའ་ཞིང་འཁྲིལ་བ་ཆུ་དང་ཉ་མོ་འདྲ། གལ་ཏེ་ཁོ་བོས་བློ་རྩེ་གཉིས་བཅངས་ནས། མ་རུང་བརྩམས་ན་ཤིན་ཏུ་ཁྲེལ་བའི་གཞི། ཨ་ཅག་ལགས། ཡང་ང་ཡང་ང་། གལ་སྲིད་ཁྱེད་རང་ལ་སྐུ་འདོད་ཡོད་ན། ད་རེས་སུ་ཀྲོའུ་ཕེབས་དུས་ཁ་ཆུ་མ་ཆུ་མེད་པ་ག་རེ་རེད། ཕལ་ཆེར་ཁྱེད་རང་རྒྱ་མི་དམ་ཧ་གོ་ཙང་སེམས་པ་འགྱུར་བྱས་ཁྱོ་ག་གཞན་དག་འཚོལ་བ་ཡིན་འགྲོ། བཤད་སྲོལ་ལ་བུད་མེད་སེམས་དེ་དབྱར་ཁའི་གནམ་དང་འདྲ་ས། བོང་གུ་དེ་འདི་འདྲ་ཆེ་ན། ཆིང་ཨར། ཡར་བསམ་ན་ཅིག་རེད། ཁྱེད་རང་ཡིན་ན་སྙན་ཆ་སངས་སུ་གནང་དགོས་རེད། སྐུ་ཟླའི་གནས་ཚུལ་རྒྱུན་རིང་པོ་འདི་འདྲ་གོ་ཡ་མེད་དུས་ངས་བལྟས་ན་ཁྱོ་ག་གཞན་དག་སྐོར་ལ་ཕྱིན་ཚར་བའི་རྟགས་རེད། ཨ་ཙི། སྡུག་མ་འདི་ཡིན་ན། ངའི་ཁྱིམ་འདི་འདྲ་པོ་ཆགས་ཡོད་མ་རེད། གལ་སྲིད་འདྲ་པོ་ཆགས་ཡོད་ན་ལྕམ་སྐུ་ཞབས་རི་མོའི་ནང་ནས་དོན་ཕེབས་ཀྱི་རེད། སྐུ་ངོ། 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 ལྕམ་སྐུ་ཞབས། མི་ང་ཡིན་ན་འདྲ་པོ་དེ་འདྲ་ག་པར་ཆགས་ཀྱི་རེད། ཡོང་གི་ཡོད། སྲས་ཞི་ལགས། ཡུས་ལན། ཕྱི་པོ་དེ་འདྲ་ཆགས་ནས་ད་དུང་ཟིན་མེད་པས། ཁྱེད་རང་ཟིན་མི་འདུག་ག་ཕྱག་ལས་གནང་གི་ཡོད་པས། ཡོད། རི་མོ་འབྲི་གི་ཡོད། དེའི་ཞུ་མ་པར་མཐོང་ཙང་། ཁྱེད་རང་ཕྱག་ལས་གནང་མེད་འགྲོ་བསམ་བྱུང་། བྱས་ཙང་ཆེད་མངགས་གསོལ་ཇ་བཙོང་ག་ཡོང་། ཐུགས་སུན་ཞུས་སོང་། ཁྱེད་གནང་མ་རེད། ངས་ཞུ། ཇ་དྲོ་སྲིད་ད། ཐུགས་སུན་ཞུས་སོང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཡ། རི་མོ་འདི་ཁྱེད་རང་གིས་བྲིས་གནང་པས། ཡིན། མཛེས་པོ་ཞིག་འདུག་རྗེ་བཙུན་སྒྲོལ་མ་འདྲ་ལ། སྲས་ཞི་ལགས། ང་ཞིག་བྲིས་གནང་དང་། འདུག་སེ་བྲིས་ཐུབ་འདུག་གས། ང་ཞིག་བྲིས་གནང་དང་། ཡོང་གི་འདུག་གས། ཁྱེད་རང་སྐུ་གཟུགས་འཕྲོད་པོ་ཡོད་གསུང་གི་ཡོད་པས། ཨོ། འདི་དང་འདྲ་པོ་ཅིག་ཅིག་བྲིས་གནང་དང་། ཡོང་མི་འདུག་ཡོང་མི་འདུག་ང་རྗེ་བཙུན་སྒྲོལ་མ་ནང་བཞིན་མཛེས་པོ་མེད་ཙང་ ཁྱེད་རང་གིས་དྲན་འདོད་མི་འདུག་གས། མ་རེད་མ་རེད། ངས་ཟེར་ན་ཕྱི་པོ་ཆགས་ཤག་ཟེར་གྱི་ཡོད། ཕྱི་པོ་ཆགས་ན་ཡག་ཤོས་རེད། སུན་པོ་བཟོ་མཁན་མེད་ཙང་རི་མོ་བྲིས་དུས་བློ་རྩེ་གཅིག་སྒྲིམ་བྱེད་ཐུབ་ཀྱི་རེད། ཁྱེད་རང་གཟིགས་དང་། རྗེ་བཙུན་སྒྲོལ་མའི་སྐུ་དེ་གསོན་ཉམས་དོད་པོ་ཞིག་བྲིས་གནང་ཤག་རེད་དེ། ད་ལྟ་ཕྱི་པོ་ཆགས་ཤག་རྗེས་མ་བྲིས་ཆོག་མི་དགོས། ད་ལྟ་རང་བྲིས་དགོས་ཡོད། ཤེས་མི་འདུག་ང་དེ་འཕྲད་བསྡད་ཀྱི་ཡིན། ཡོང་མ་རེད། ཡོང་མ་རེད། དེ་ལས་སྐུ་ངལ་གསོ་བ་དེ། གལ་སྲིད་ཁྱེད་རང་པཱ་ལགས་ཀྱིས་གཟིགས་ན་ཡག་པོ་ཡོད་མ་རེད། ཐུགས་ལ་བདེ་པོ་གནང་། པཱ་ལགས་སྔ་ས་ནས་གཟིམས་ཚར་སོང་། འབྲུག་སྐད་བརྒྱབ་ན་མ་གཏོགས་ངས་གསན་གྱི་མ་རེད། ཨ་ཙི། སྲས་མོའི་སྐུ་ཞབས་ངས་ཞུ་བ་འཐེན་ཆོག་དེ་ལས་ང་གཟིམ་པ་དེ། ང་འགྲོ་གི་མེད། ང་རྒྱུགས་སོང་ན་དེ་བས་འགྲོ་གི་མེད། ཨ་ཙི། ཨོ་ཡ། འབྲུག་སྐད་རྒྱག་པས། ཨོ། ཕྱིན་ཆད་འགྲོ་ལ། ཁྱེད་རང་གི་ཞལ་གཟིགས་རྗེས་བཀའ་ལུང་ག་རེ་གནང་ཡག་ཡོད་ནས། ཡ། སྐུ་ཡིས། སྲས་ཞུ་ལ། ད་མགྱོགས་སུ་བྲིས་གནང་དང་། ཨ་ཙི། སྲས་མོའི་སྐུ་ཞབས། ད་ཕྱི་པོ་ཆགས་ཤག་མ་གཞི་ནས་ཕོ་བྲང་མོ་རང་གཉིས་འདི་འདྲ་བསྡད་པ་ཡིན་ན་འཚམ་པོ་ཡོད་མ་རེད། གནས་ཚུལ་འདི་ཕྱི་ལ་གྱར་ན་ཁྱེད་རང་གི་མཚན་ཤས་མ་རེད་པས། ལྷ་བླ་མས་ལུང་བསྟན་མ་གནང་ན་ངའི་བུ་མོ་འཕྲོ་བརླག་འགྲོ་འགྲོ་ཡིན། གནམ་གཤིས་ཚ་དྲོད་སྤེལ་བས་མེ་སྐྱོན་ལ་དོགས་ཟོན་བྱེད་དགོས། ངའི་པཱ་ལགས་གསུངས་རེད་ཤག་ཁོང་ཅང་ཚབ་དྲག་ང་འགྲོ་ཡིན་ད། ང་དེ་ལས་སོང་མ་སོང་ཨ། ངས་ཤེས་སོང་། ངས་ཤེས་སོང་། མགྱོགས་ཏེ་མགྱོགས་མགྱོགས། ཨ་ཙི། སྲས་ཞུ་ལ། རྒན་ལགས། ཕྱི་པོ་འདི་འདྲས་ཆགས་ནས་ད་དུང་གཟིམས་མེད་པས། གཉིད་ཉལ་བ་ཡིན་ཏེ། འབྲུག་སྐད་བརྒྱབ་རྗེས་གཉིད་སད་བྱུང་། ཞོར་ལ་དུ་བ་ལྟ་ཅི་ག་ཡོང་བས། སྲས་ཞུ་ལ། ཁྱེད་རང་ད་དུང་གཟིམས་མེད་པས་ལགས། ལྕམ་སྐུ་ཞབས་དྲན་ཙང་ཉལ་ནས་གཉིད་ཁུག་གི་མི་འདུག་བྱས་ཙང་སེམས་ཡང་ཡང་བྱས་རི་མོ་བྲིས་ཀྱི་བསྡད་པ་ཡིན། ཨོ། སྲས་ཞུ་ལ། ཁྱེད་རང་གིས་བྲིས་པ་འདི། ཨོ། ཁྱེད་རང་གཟིགས་དང་། ངས་བྲིས་པ་འདི་ལྕམ་སྐུ་ཞབས་སྐུ་བརྙན་ཡིན། ཨོ། ཁྱེད་རང་གི་ལྕམ་སྐུ་ཞབས། ཨོ། རྗེ་བཙུན་སྒྲོལ་མ་འདྲ་ལ། དེ་འདྲས་ག་ནས་ག་ནས། ལྕམ་སྐུ་ཞབས་ཁ་འདྲ་ཚ་པོ་སོང་ཙང་རྗེ་བཙུན་སྒྲོལ་མ་དང་འདྲ་ཚད་ཙམ་ཡོད་རེད། ཁྱེད་རང་ལ་ཐུགས་ཁག་མི་འདུག་ཞུས་པས། མཛེས་པོ་འདུག་ལ། རི་མོ་ཡག་པོ་བྲིས་ཤག་འདི་གསོལ་ཇ་འདི་སུས་བཀྱགས་བྱུང་། སྐད་སྙན་མ་བྱུང་། སྐད་སྙན་མ་བྱུང་། ང་རང་ག་གྲ་སྒྲིག་བྱས་པ་ཡིན། མི་སུ་གཅིག་སླེབས་མ་བྱུང་། སླེབས་མ་བྱུང་ཨེ། སླེབས་མ་བྱུང་། ངས་བལྟས་ན། སླེབས་མ་བྱུང་། མ་མཐའ་ལས་མི་གཅིག་སླེབས་ཤག་སླེབས་མ་སོང་། སླེབས་མ་སོང་། སླེབས་མ་སོང་ཨེ། བྱས་ན་ང་མི་མ་རེད་པས་ལགས། ད་ཅི་དེ་ཁྱེད་རང་གིས་སོ་སོ་གསུང་གི་ཡོད་པ་རེད། ངའི་བསམ་པ། ཁྱེད་རང་གི་ཐུགས་ལ་ལྕམ་སྐུ་ཞབས་མེད་ན་རྗེ་བཙུན་སྒྲོལ་མ་རེད་དགོངས་བྱུང་བས་ལགས། ངས་ཉལ་ལྟ་ཞིག་བཏང་བྱུང་། སྨན་པ་ཝུ་ལགས། ཡོང་གི་ཡོད། ཡོང་གི་ཡོད། ཁྱེད་རང་། བཀའ་དྲིན་ཞུ་རྒྱུ། རྒན་ཝུ་ལགས་གཟིམ་ཤག་རེད། རེད། ངའི་རུས་མིང་ཝུ་ཡིན། སྲས་མོ་སྐུ་ཞབས་ཁྱེད་རང་། ང་སྲས་ཞུས་ལགས་མཚན་སྙན་ཡིན། ཨོ། ཞུས་ཤན་རེད་པས། བྱས་ན་ཁྱེད་རང་ཚོ། ཕེབས་བྱ་ནང་བཞུགས། ང་ཚོ་སྲས་མོ་སྐུ་ཞབས་རེད། ང་ཁོང་གི་ཡུམ་ཞའོ་ཤིན་ཡིན། སྲས་ཞུས་ལགས་བཞུགས་འདུག་གས་ལགས། བཞུགས་ཤག་བཞུགས་ཤག་ཁྱེད་རང་སྲས་མོ་སྐུ་ཞབས་གདན་འདྲེན་ཞུ་བ་དེ་ངས་སྲས་སྐུ་ཞབས་ལ་གསུང་ཕུལ་བར་བཅར་ཆོག་བྱས་ན། སྲས་ཞུས་ལགས། སྲས་ཞུས་ལགས། ཨ་ཅག་ལགས། ལྕམ་སྐུ་ཞབས། སྐུ་ངོ། ལྕམ་སྐུ་ཞབས། སྲས་སྐུ་ཞབས། ང་ཚོས་ཁྱེད་རང་ག་ས་ག་ལ་བཙལ་བ་ཡིན། ཁྱེད་རང་ཚོས་ག་འདྲས་སེ་རྙེད་གནང་བྱུང་། སྲས་ཞུས་ལགས། ཁྱེད་རང་ཚོ་ཞལ་འཛོམས་བྱུང་བར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ལྕམ་སྐུ་ཞབས། ཁོང་སྨན་པ་ཝུ་ལགས་རེད། ཁོང་གིས་ང་གཟིགས་སྐྱོང་ཞེ་དྲག་གནང་བྱུང་། སྨན་པ་ཝུ་ལགས་ཀྱིས་གཟིགས་སྐྱོང་གནང་བར་བཀའ་དྲིན་ཆེ། གང་གནང་མ་རེད། གང་གནང་མ་རེད། ཨ་ཙི། ཁྱེད་རང་གི་ལྕམ་སྐུ་ཞབས་དེ་འདྲའི་མཚར་ར། རྗེ་བཙུན་སྒྲོལ་མ་སྐུ་རློན་པ་རང་རེད། ཨ་ལས། ཁྱེད་རང་གིས་རྗེ་བཙུན་སྒྲོལ་མ་མཇལ་མྱོང་ཡོད་པས། ལྷ་ཁང་ནང་ནས་མཇལ་མྱོང་ཡོད། ཕལ་ཆེར་མནལ་ལམ་ནང་ནས་མཇལ་མེད་འགྲོ། ཨོ། གཉིད་ལམ་ནང་ནས་ལ། སྲས་སྐུ་ཞབས། ཁོ་རང་ཚོ་ཡར་གདན་འདྲེན་ཞུས་དང་། གདན་འདྲེན་ཞུས་དང་། ཡ་ཕི། སྲས་ཞུས་ལགས། ལྕམ་སྐུ་ཞབས་ཁོ་རང་ཚོ་འདིར་ཕེབས་ཙང་། གནས་སྐབས་རིང་འདིར་བཞུགས་ན་དགའ་གི་རེད། དོན་དག་ག་རེ་ཡོད་ནའི་ག་ལེར་བཤད་ཆོག་རེད་མ་རེད། ཁྱེད་རང་གིས་དགོངས་བཞེས་གནང་བ་བཀའ་དྲིན་ཆེ། ད་ཐུགས་སུན་ཞུ་ཕོད་མི་འདུག་ང་ཚོ་ཁྲང་མོན་མདུན་ནས་ཁང་པ་ཞིག་གཡར་ཡིན། ཁང་པ་གཡར་ཐུབ་པས། སྲས་སྐུ་ཞབས། ཁྱེད་རང་གིས་སྨན་རྫས་གང་ཞིག་གཙོ་བོ་ཡིན་གསུང་གི་འདུག་ང་ཚོས་ཚང་མ་གྲ་སྒྲིག་ཞུས་ཚར། ཁྱེད་རང་ཕར་ཕེབས་ཡིན་ན། འགོ་ཚུགས་མཛད་སྒོ་གཉེར་རྩིས་ཡིན། སྨན་རྫས་ཁང་ཡང་བཀོད་སྒྲིག་གནང་ཐུབ་པས། འོ་ལགས། འདི་འདྲ་ཡོང་མ་རེད། ཡོང་མ་རེད། ཨོ་ཙི། སྲས་ཞུས་ལགས། འདི་དོན་ཆེན་རེད་ད། ཁྱེད་རང་གི་ལྕམ་སྐུ་ཞབས་ཀྱིས་ཚང་མ་གྲ་སྒྲིག་གནང་ནས། ཁྱེད་རང་གིས་ད་དུང་མེད་གསུང་གི་ཡོད་པས། རྒན་ལགས། ཁྱེད་རང་གིས་སྨན་དཔྱད་མཁྱེན་ཙང་། སྨན་རྫས་ཐོག་ལ་ངས་ཕྱག་རོགས་ཞུས་ཆོག་འདི་ཁྱིམ་གཞི་བཙུགས་ཡག་གི་དོན་ཆེན་རེད་ད། ཁྱེད་རང་ཐད་རྒྱག་གནང་ཞིག་རྟ་ལམ་བོང་གུའི་སྒང་ན་ག་པར་ཡོང་གི་རེད། རྒན་ལགས། ཁྱེད་རང་གིས་མཁྱེན་གྱི་མ་རེད། ངས་ཤེས་ཀྱི་ཡོད། ངས་ཤེས་ཀྱི་ཡོད། ཁྱེད་རང་གིས་སྨན་རྫས་ཁང་བཙུགས་ན་ངའི་ཚོང་ལ་སྐྱོན་རྒྱག་པ་རེད་དགོངས་ཀྱི་ཡོད་རེད། དེ་འདྲས་བྱེད་ཀྱི་མ་རེད། དེ་འདྲས་བྱེད་ཀྱི་མ་རེད། གནམ་འོག་གི་སྨན་ཚང་མ་གནམ་འོག་གི་ནད་པར་སྟེར་ཡག་རེད། ང་མི་གཅིག་གིས་ཁ་ཡ་ག་པར་ཆོག་རེད་ལ། ཁྱེད་རང་གིས་གསུངས་པ་ད་ག་རེད། སྐུ་ངོ། རྗེས་མ་མ་མཁྱེན་པ་ག་རེ་ཡོད་ནའི། ཁོང་ལ་བཀའ་འདྲི་ཞུ་དགོས་ད། ཡིན་དེ་ཡིན། ཡིན་དེ་ཡིན། ངས་གང་དྲག་ཞུས་ཆོག་ཨོ། འོ་རེད། ཁྱེད་རང་ཚོའི་སྨན་རྫས་ཁང་ལ་མིང་བཏགས་གནང་པས། མིང་བཏགས་ཚར། ཕན་བདེ་ཁང་ཟེར། ཕན་བདེ་ཁང་ཨེ། ཕན་བདེ་ཁང་། ཡག་པོ་འདུག་གནས་སྐབས་ཕན་པ་དང་མཐར་ཐུག་བདེ་བ། ཡག་པོ་འདུག་མིང་འདི་ཡག་པོ་འདུག་ཡག་པོ་འདུག་ཁྱེད་རང་སྨན་རྫས་ཁང་དང་སྡུག་ལུས་ག་པར་ཡོད་རེད། བདེ་གྲོལ་ཁང་། ལུས་ཁམས་བདེ་ལ་སྡུག་བསྔལ་ལས་གྲོལ་བ། དངོས་གནས་ཡག་པོ་འདུག་གཞན་པ། སྲས་མོ་ཞའོ་ཆིན་གྱིས་གསུངས་ན། ཕན་བདེ་སྨན་རྫས་ཁང་དང་མདུན་གྱི་བདེ་ལྡན་སྨན་རྫས་ཁང་གཉིས་ཁྱིམ་ཚང་གཅིག་ནང་བཞིན་ཉེ་པོ་ཞེ་དྲག་ཡོད་རེད་ཟེར་གི། དེ་འདྲ་རེད་པས། ཨ་ལས། དེ་འདྲས་གསུང་གི་ཡོད་པས། སྲས་ཞུས་ལགས་ཀྱི་རྒན་ལགས་དང་སྨན་པ་ཝང་ལགས་གཉིས་མནའ་ཞག་གཅེན་གཅུང་སོང་ཙང་སྲས་ཞུས་ལགས་ཀྱིས་ཁོང་ལ་རྒན་ལགས་ཞུ་གི་ཡོད་རེད། བྱས་ན་སྲས་ཞུས་ལགས་ཀྱིས་སྨན་དཔྱད་མཁྱེན་གྱི་མེད་འགྲོ། ཨོ། སྨན་དཔྱད་གནང་སྟངས་ཡོད་མ་རེད། ཡིན་ནའི་ཚོང་གཉེར་གནང་སྟངས་མ་མཁྱེན་ཙང་ལྕམ་སྐུ་ཞབས་ཀྱིས་ཁྱེད་རང་གཉིས་པ་གདན་འདྲེན་ཞུས་ཡོད་རེད། ཡིན་དེ་ཡིན། ཡིན་དེ་ཡིན། རྗེས་མ་ནས་ཤོག་གི་མང་ཙམ་གནང་རོགས་གནང་། ང་ཡི་ལྟོ་ཕོག་དོན་དག་སོང་ཙང་མ་འགྲིག་པ་ག་རེ་ཡོད་ནའི་ཁྱེད་རང་གིས་ཐད་ཀར་གསུང་རོགས་གནང་། ཨ་ཙི། འཛེམ་གནང་མ་རེད། སྲས་སྐུ་ཞབས་དང་ལྕམ་སྐུ་ཞབས་གཉིས་གནས་ལུགས་མཁྱེན་མཁན་སོང་ཙང་མི་ལ་གྱོང་གཏོང་གི་མ་རེད། ལགས་རེད། ལགས་རེད། སྲས་མོ་ཞའོ་ཆིན། སྤུ་ངར་པོ་ཡོད་འདྲ། ཨོ། ཁ་ཚ་ལ་ཞུ་ཉན་ཡོད་མ་རེད། གཟབ་གཟབ་གནང་ལ། ཡ། ཚུར་ཤོག་པར་ཤོག་པར་ཤོག་པར་ཤོག་ཡ། ངས་ག་རེ་གསུང་གི་འདུག་ཨ། ལས་ཀ་བྱེད་ཀྱི་ཞིག་ཡིན། ཡང་ཤོག་ཁ་རྒྱག་གི་ཡོད། ཁྱེད་རང་ཚོ་དེ་གའི་རྒན་མ་ཚོ་ལམ་ཁར་ཟ་ཁ་ལངས་འདུག་གས། ཡ། ཡིན་ད། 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 ཡོང་མ་རེད། ལས་ཀ་ཡག་མ་བྱས་ན་ཆུ་འཐུང་རྩིས་མ་བྱེད། དངུལ་ཡིན་ན་འདྲེ་ཨོང་ཁོ་ཞུ་དགོས་རེད། ཆུ་མེད་ན་ལས་སུ་བྱེད་ཀྱི་རེད། རང་ག་རེ་ཤེས་ཡོད། ད་དུང་ཅིག་ཤོད་དང་། ངས་ཟེར་ན་དངུལ་ཡོད་ན་འདྲེ་ཨོང་ཁོ་ཞུ་དགོས་རེད། ཆུ་མེད་ན་ལས་ཀ་བྱེད་ཀྱི་རེད། སྲས་པོ་ལགས། ཁྱེད་ཚོས་ལས་ཀ་ཡག་པོ་བྱས་ན། ངས་ཁྱེད་རང་ཚོ་དེ་གའི་ལམ་སང་ཞིག་སྟེར་ག་ཡོང་ཆོག་ལས་ཀ་ཡག་པོ་མ་བྱས་ན་ཆུ་འཐུང་རྩིས་མ་བྱེད། སྲས་མོ་ཞའོ་ཆིན་ལགས། ཡིབ་ལ་ཕྱག་ལས་ཡིན་པས། དེ་གའི་སྲས་སྐུ་ཞབས་དང་ལྕམ་སྐུ་ཞབས་ཁོ་ན་གཉིས་ཞལ་རྩོད་རྒྱུ་གི། ཁོ་ན་གཉིས་ག་རེ་གནང་གི་ཡིན་ནས། ཡིབ་ལ། ང་ཚོའི་ཕན་བདེ་སྨན་རྫས་ཁང་འདི་མགྱོགས་པོ་སྒོ་ཕྱེ་ཆོག་ཡོད་རེད། ལགས་རེད། ལགས་རེད། བྱས་ཙང་ཁྱེད་རང་གིས་ཚོང་ཐོག་ལ་ཐེ་ཇུས་མང་ཙམ་གནང་ཤོག་ཡིན་དེ། ཡིན་དེ། བཟའ་ཚང་ཐོག་ལ་ཐེ་ཇུས་མ་གནང་ག་རེད། ལྕམ་སྐུ་ཞབས། སྐུ་ངོ། ད་ཁྱེད་རང་གིས་མཁྱེན་སོང་ངས། ཁྱེད་རང་ཆེད་དུ་ཞའོ་ཆིང་ང་གཉིས་ཀས་སྡུག་པོ་ཞེ་དྲག་མྱངས་པ་ཡིན། ཁྱེད་རང་གིས་མཁྱེན་གྱི་ཡོད་པས། ལྕམ་སྐུ་ཞབས། དགོངས་མ་ཚོམ། དངུལ་དེ་གའི་རྐུ་མ་གིས་གཟིམ་ཤག་ལ་སྦས་བྱས་མ་ཉེས་ཁ་གཡོག་བྱས་པ་ཤེས་མ་བྱུང་། དཔེ་སྲིད་དུ་མེད། དོགས་སེམས་འདི་འདྲའི་ནག་ལ། དང་པོ་བྱས་ན་ཇག་པ་དེ་ཚོས་ངའི་པཱ་ལགས་དམ་པར་གཏིང་ནས་བྱེད་རྩིས་བྱས་བཞག་སྟེ། ཁོང་དགོངས་པ་རྫོགས་ཚར་ཙང་། ཆའོ་དེ་ཁྱེད་རང་དབུ་ལ་བབས་པ་རེད། ཁྱེད་རང་རང་ཡུལ་བཞག་བྱས་གཞན་ཡུལ་འགྲིམ་དགོས་དུས་དངོས་གནས་སྡུག་པོ་ཞེ་དྲག་མཐོང་ཡོད་རེད། སྐུ་ངོ། ངས་ཁྱེད་རང་གནོད་སྐྱེལ་སོང་། དཀའ་སྡུག་ལ་ཞེད་མི་འདུག་རེད་དེ། གཉེན་སྒྲིག་བྱས་ནས་ཉི་མ་གསུམ་ལས་མ་ཕྱིན་པར་ཁྱེད་རང་དང་ཁ་བྲལ་དགོས་དུས། སེམས་ཀྱི་སྡུག་བསྔལ་བཟོད་ཐབས་བྲལ་ཤག་ལྕམ་སྐུ་ཞབས། ཁྱེད་རང་གིས་མཁྱེན་བྱུང་ངས། ང་སུའུ་ཀྲོའུ་སླེབས་ནས་བཟུང་། ཉིན་ལྟར་ཁྱེད་རང་དྲན་བྱས། ཟས་པའི་བཅུད་དང་ཉལ་བའི་གཉིད་བྲལ་སོང་། བསམ་རྒྱུ་དྲན་རྒྱུ་ཚང་མ་ཁྱེད་རང་མ་གཏོགས་གཞན་དག་མི་འདུག་ངས་ཚང་མ་ཤེས་བྱུང་། སྐུ་ངོ། བུ་མོ་གཞན་དག་གིས་ཁྱེད་རང་ལ་དགའ་པོ་བྱས་ནས་ཁྱེད་རང་གིས་ཡར་གནང་གི་མ་རེད། ཨོ། ལྕམ་སྐུ་ཞབས། ཁྱེད་རང་གིས་ག་འདྲས་སེ་མཁྱེན་བྱུང་། ང་། ངའི་བསམ་པར། ཁྱེད་རང་གཤིས་རྒྱུད་དང་། ང་བཅངས་པའི་བརྩེ་དུང་བལྟས་ན། དེ་འདྲའི་གནང་མ་རེད་བསམ་པས། རེད་པ། དེ་འདྲ་ཡིན་དགོས་བྱུང་། གལ་སྲིད་ཐུགས་ཡིད་མ་ཆེས་ན། ངས་མནའ་སྐྱེལ་དམ་བཅའ་བཞག་ཆོག་སྐུ་ངོ། དེ་འདྲའི་གནང་མ་རེད། འཇིག་རྟེན་འདིའི་ཐོག་ལ་ང་བློ་གཏད་བཅོལ་ས་ཁྱེད་རང་ལས་མེད། ཁ་ཞེ་མཐུན་པའི་བརྩེ་གྲོགས། དེ་རིང་མཇལ་བ་ཡག་བྱུང་། ཁྱེད་ལ་ཞུ་དགོས་མི་འདུག་དམ་ཚིག་གཙང་མ་སྲུང་བཞག་སྙིང་ནས་གཅེས་པའི་དགའ་མ། དེ་རིང་ཕེབས་པ་ཡག་བྱུང་། རི་རྒྱལ་ལྷུན་པོ་ཡིན་ཡང་། ང་གཉིས་བཀག་ཐབས་མི་འདུག་ལ་རྒྱབ་རླུང་བརྒལ་བྱས་ནས། ཐུག་འཕྲད་གནང་བར་ཕེབས་བྱུང་། ནོར་ལ་ཆགས་ཞེན་མི་འདུག་བདག་པོའི་ཕྱག་ལ་ཕུལ་སོང་། གྲོགས་ལ་ཉེ་རིང་མི་འདུག་ལྷག་བསམ་རྣམ་དག་གནང་གི། དཔོན་ལ་སྐྲག་སྣང་མི་འདུག་ཁྲིམས་ཆད་དང་ལེན་ཞུས། སྐྱིད་པའི་རང་ཡུལ་བཞག་ནས། མི་ཡུལ་འགྲིམ་དགོས་ཐུག་སོང་། སྙིང་སྡུག་དགའ་མའི་བཞིན་རས། ཡིད་ལ་འཁོར་འཁོར་བྱས་བྱུང་། ཚེ་གཅིག་བསྐོས་པའི་གཏན་གྲོགས། སླར་ཡང་ཞལ་མཇལ་བྱུང་སོང་། སྐྱེ་གཟུགས་ལྷ་ལས་མཚར་བ། ཐུགས་སེམས་མདའ་ལས་འདྲོང་བ། ང་གཉིས་ལས་འཕྲོ་མཐུན་པས། མི་སྨོན་རང་སྐྱིད་བྱུང་། གཅིག་སེམས་གཅིག་ལ་ཆགས་ནས། ལས་འཕྲོའི་མདུད་པ་ཐེབས། ས་ཕྱོགས་གང་དུ་སོང་ཡང་། ང་གཉིས།